ལྷན་རྒྱས་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ལྷོ་ཕྱོགས་གཞིས་ཆགས་ལ་བཞུགས་མཁན་དམིགས་བསལ་གྱི་ལོ། ཨ་ནི་གཏམ་བཟང་ཞུ་ཞུ་འདུག་ཨ་ནི་ངས་ད་ལྟ་རང་ཐོས་བྱུང་ར། ཨ་ནི་འདི་བརྒྱ་ཆ་100་ནས་100་ཀོན་ཕོམ་བྱས་ཡིན་ར། ཀོན་ཕོམ་བྱེད་དུས་ཨིན་ཕོར་མེ་ཤིན་ཨ་ནི་གཙང་མ་གཙང་རྐྱང་རེད་ཤག་ཨ་ནི་སྤྱི་ཟླ་དང་པོའི་གི་ཏ་རིག་3་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་སྦེལ་ཀོབ་བཀྲ་ཤིས་ལྷུན་པོ་ལ་ཡ་ཕེབས་ཀྱི་ཡོད་རེད་ཞེས་ར། ཨ་ནི་གཙང་མ་གཙང་རྐྱང་ཨ་འདི་ད་ལྟ་རང་ཨ་ནི་འདུག་ཧ་གོ་སོང་ར། ཨ་འདི་རྣམ་པ་ཚོ་ལ་མར་ཞུ་ཡས་ཀྱི་འདོད་པ་བྱུང་སོང་། གང་ཡིན་ཟེར་ན་ད་ཕྱི་རྒྱལ་ཁག་ནས་མར་ལོ་གསར་ལ་གུང་སེང་ལེན་མཁན་མང་པོ་ཅིག་ཡོད་ར། ལོ་གསར་སྤྱི་ཟླ་2་པ་གི་ཕྱི་པོ་ཅིག་ལ་ཡིན་དུས་ག་ནས་ཡང་སྤྱི་ཟླ་དང་པོ་དེ་ལ་ཡོང་ན་ཆོས་མི་འདུག་བསམ་བྱས། ཨ་ནི་བི་ཛ་ཡར་མར་འགྱངས་མར་འགྱངས་བྱེད་ཀྱི་རེད་བ། འདི་འདྲ་ཡིན་དུས་ག་ནས་ཨ་ནི་རྣམ་པ་ཚོ་སྤྱི་ཟླ་དང་པོའི་ཏ་རིག་3་འདས་ཟིན་པ་ཕེབས་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་ས་རེད། བཞུགས་ཤག་འདི་ཉི་མ་ག་ཚོད་ཡིན་མིན་ཧ་གོ་གི་མི་འདུག་ཟླ་བ་གཅིག་འདྲ་བོ་ཞིག་ལབ་ཀྱི་འདུག་ར། ཡིན་ནའི་བརྟན་པོ་འདི་འདྲ་ཁྱེར་མི་འདུག་འདི་སྐོར་ལ་ད་ལྟ་ཧ་གོ་མ་སོང་ཞུ་ཡས་ཡིན། འདི་ཝ་ཊི་སེབ་འདི་ངས་རི་ཀོར་ཌིང་ཞུས་འདི་ཞིག་ཉན་འདིར་བ། ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། ད་ག་རང་ནས་ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ། གནས་ཚུལ་གོ་ཡོད་འགྲོ་མེད་འགྲོ་རྒན་རྣམ་པ་ཚོ། ཕྱི་གུ། ངས་དེ་ད་རེས་གོ་སོང་ཛ་དྲག་བྱས། སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་བ་བཀྲ་ཤིས་ལྷུན་པོ་ལ་ཡ། དེ་བས་མགྱོགས་པོ་ཞེ་པོ་རེད་ཤག་དེ་སྤྱི་ཟླ་དང་པོའི་ཏ་རིག་3་དེ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་བྱས། ད་ཉི་མ་བཅུ་གྲངས་ཅིག་མི་འདུག་བ། ཨ་ནི་ཁོ་ཚོ་མདང་དགོང་རང་གི་གནས་ཚུལ་རེད་ཞེས་པེ་ཅིན་བཀའ་ཡིག་ཅིག་ཕེབས་ཡོད་ས་རེད། དེ་བཀྲ་ཤིས་ལྷུན་པོ་བདུན་ཕྲག་ཁ་ཚ་ཟླ་བ་གཅིག་ལོས་ལོས་ཅིག་ཞུ་ཡར་ཅིག་དེ་རེད་དེ་ཤག་འོ་འདུག་བྱས་གནས་ཚུལ་གཏམ་བཟང་ཅིག་མར་ཅིག་ཞུ་གི་ཡོད། ཡ། གནས་ཚུལ་གོ་ཡོད་འགྲོ་མེད་འགྲོ་རྒན་རྣམ་པ་ཚོ། ཕྱི་གུ། ངས་དེ་ད་རེས་གོ་སོང་ཛ་དྲག་བྱས། སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་བ་བཀྲ་ཤིས་ལྷུན་པོ་ལ་ཡ། དེ་བས་མགྱོགས་པོ་ཞེ་པོ་རེད་ཤག་དེ་སྤྱི་ཟླ་དང་པོའི་ཏ་རིག་3་དེ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་བྱས། ད་ཉི་མ་བཅུ་གྲངས་ཅིག་མི་འདུག་བ། ཨ་ནི་ཁོ་ཚོ་མདང་དགོང་རང་གི་གནས་ཚུལ་རེད་ཞེས་པེ་ཅིན་བཀའ་ཡིག་ཅིག་ཕེབས་ཡོད་ས་རེད། དེ་བཀྲ་ཤིས་ལྷུན་པོ་བདུན་ཕྲག་ཁ་ཚ་ཟླ་བ་གཅིག་ལོས་ལོས་ཅིག་ཞུ་ཡར་ཅིག་དེ་རེད་དེ་ཤག་འོ་འདུག་བྱས་གནས་ཚུལ་གཏམ་བཟང་ཅིག་མར་ཅིག་ཞུ་གི་ཡོད།